སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་རེད། ད་དགུང་ལོ་བགྲེས་པོ་རེད་དེ་ཡོད་རེད། དེ་འདྲ་བྱས་དུས་ད་ལོ་ཁ་ཤས་ནང་ལ་སྐུ་མདུན་གྱི་གཟུགས་གཞི་དེ་སྐྱོ་རུ་ཞེ་དྲག་ཕྱིན་ཤག་ང་ཁ་སང་མཇལ་ཁ་འགྲོ་དུས་མིག་ཆུ་ཤོར་སོང་། དེ་འདྲའི་ཆགས་འདུག་ད་རྣམ་པ་ཚོ། ཁོ་ཚོ་གི་སྐུ་མདུན་དགུང་ལོ་བགྲེས་པོ་དེ་ལ་བརྟེན་ནས་ཚོད་རྩིས་བྱས་ནས་ད་ལྟ་བཙན་བྱོལ་གཞུང་ཚོགས་ཚོགས་རོགས་བྱེད་ཀྱི་ཡོད་མ་རེད། སྒང་ནས་ཀྱི་འཇམ་དབྱངས་བསྟན་འཛིན་ཟེར་ཡ་དེ་གི་བོད་ལ་དེ་གི་མ་རབས་ཞེ་པོ་ཅིག་རེད་འདུག་ཁོ་རང་ངོ་ཁོ་ཁ་རྩང་རྒྱལ་བ་རིན་པོ་ཆེ་ཐུག་ཡོད་ཟེར་ནས་ཁོ་དོན་དག་སྐད་ཆ་བཤད་ཀྱི་འདུག་ད་ག་དུས་ཐུག་ཡོད་མེད་དེ་གསལ་པོ་ཤེས་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཀྱི་གནས་སྟངས་ཞེ་པོ་ཅིག་སྐྱོ་བོ་རེད་ཟེར་ནས་ཁོ་དོན་དག་ཁོ་རང་རྒྱལ་བ་རིན་པོ་ཆེ་གི་དཔེ་དེ་མེ་སེན་ཇར་དཔེ་དེ་ཕོ་ཉ་ཡིན་པ་འདྲ་བོ་དེ་འདྲ་སྒྲུབ་ཡ་དང་ཁོ་རང་དང་རྒྱལ་བ་རིན་པོ་ཆེ་བར་ལ་འབྲེལ་བ་དམ་ཟབ་ཡོད་པ་དང་ཐག་ཉེ་བོ་ཞེ་པོ་ཅིག་ཡིན་པ་གི་རྣམ་པ་དེ་ལས་འགུལ་བ་དེ་ཚོ་ལ་གཏོང་གི་འདུག་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། རྒྱལ་བ་རིན་པོ་ཆེ་མཚན་དེ་བེད་སྤྱོད་ལོག་པ་བཏང་ནས་ཀྱི་དངོས་སུ་ལས་ཀ་ལས་ཀྱི་འདུག་ད་དངོས་ཡོད་ཆ་ནས་ཀྱི་ཁོ་རང་རྒྱལ་བ་རིན་པོ་ཆེ་ག་དུས་མཇལ་བ་ཡིན་ནོ་དེ་གསལ་ཁ་ཅིག་མི་འདུག་དེ་ནས་ལས་འགུལ་བ་དེ་ཚོས་ཡང་རྒྱལ་བ་རིན་པོ་ཆེ་མཇལ་ཐུབ་མི་འདུག་མེད་པ་གི་དཔང་རྟགས་ག་རེ་རེད་ཟེར་བ་ན་ཨོ་ནི་ཀྱི་བོད་ལ་དེ་སྐད་ཆ་བཤད་ཀྱི་འདུག་ང་རང་ཚོ་དེ་རྒྱ་གར་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཡོད་རེད། ད་ཡིན་ནའི་ད་ལྟ་སྐུ་ངོ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ལ་ཡ་ཞལ་མཇལ་བའི་སྐབས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་འདུག་སྐུ་ངལ་ག་ཚོད་འདུག་ང་རང་ཚོ་དེ་ད་གསལ་བསྒྲགས་ཞུས་སོང་ང་། དེ་དུས་ད་ནི་ང་རང་ཚོ་གཟབ་གཟབ་མ་བྱས་པ་ཡིན་ན། དེ་འདྲའི་སྤྱི་འཐུས་ཚོའི་ཡི་གེ་གྲོས་ཚོགས་ནང་ལ་ཡ་ཕྱག་ལས་གནང་ཡ་རྒྱ་གར་རང་གནང་བ་ཡིན་ན་ཨ་ནི་མ་འོངས་པ་ང་རང་ཚོ་དེ། རྒྱ་གར་ནང་ལ་ཡང་ཡོད་པའི་བོད་མི་རྣམས་ཀྱིས་ཏན་ཏན་རྒྱ་གར་གཞུང་གིས་ང་རང་དེ་སྡོད་ཡ་མེད་པ་བཟོ་གི་རེད་ད། དེ་ལ། སྤོ་ལགས་དེ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ནི་སྒང་ནས་ཀྱི་སྐུ་ངོ་ལགས་ཀྱིས་གསུངས་པ་ཟེར་གྱི་འདུག་སྐུ་ངོ་ཟེར་བ་ནི་ད་ལྟ་དེ་འཇམ་དབྱངས་བསྟན་འཛིན་ཟེར་ཡ་དེ་དཀྲུག་རྒན་མ་རབས་དེ་འདི་ཡོད་རེད་སྤོ་ལགས་དེ། ཁོ་རྒྱལ་བ་རིན་པོ་ཆེ་ཁ་ཐུག་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཀྱི་གནས་སྟངས་ཞེ་དྲག་ཡག་པོ་མི་འདུག་དཔེ་དེ་ཞེ་པོ་ཅིག་དགེ་བསྙེན་བབས་འདུག་ཟེར་ནས་ག་དེ་འདྲ་ཅིག་བཀའ་མོལ་གནང་གི་འདུག་ད་ག་རེ་ཟེར་གྱི་ཡོད་རེད། དོན་དག་སྐུ་མདུན་དཔེ་སྐུ་བགྲེས་པོ་ཞེ་པོ་ཆགས་བཞག་ཟེར་ནས་ཁོ་རང་དང་ཁོ་རང་ཚོ་དང་རྒྱལ་བ་རིན་པོ་ཆེ་བར་གྱི་འབྲེལ་བ་དེ་ཧ་ཅང་ཐག་ཉེ་བོ་ཡིན་པ་དེ་བེད་སྤྱོད་བཏང་ནས་དེ་ནས་ཁོ་རང་ཚོས་གསུངས་པ་དེ་རྒྱལ་བ་རིན་པོ་ཆེ་བཀའ་ལྟ་བུ་ཡིན་པ་གི་སྒྲུབ་ཡ་ཆེད་དུ་རེད་པ། དེ་ཚོ་དངོས་གནས་དྲང་གནས་ཀྱི་མ་རབས་རེད། ད་ལྟ་བར་དུ་དེ་འདྲ་ཅིག་བེད་སྤྱོད་བཏང་ནས་འགྲོ་གི་ཡོད་རེད། དེ་མ་ཟད་སྤོ་ལགས་དེ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ད་ལྟ་ཧ་ཅང་ཛ་དྲག་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་ག་རྫུན་མ་བཤད་ནས་སྐྱག་རྫུན་བཤད་ཀྱི་འདུག་ཛ་དྲག་ཧ་ཅང་ཛ་དྲག་ཟེར་ག་བ་ཡོད་རེད་ད། ད་ལྟ་དངོས་གྲུབ་རྡོ་རྗེ་གི་སྐད་ཆ་བཤད་པ་ནང་བཞིན་དུ་ད་ཟླ་བ་དྲུག་ལ་སྒུག་མི་ཐུབ་ཡ་ཡོད་མ་རེད། དེ་འདྲ་གི་ཛ་དྲག་ཅིག་ཡོད་མ་རེད་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་གཏོང་དགོས་ཆགས་བསྡད་ཡོད་རེད་ད། འཇམ་དབྱངས་བསྟན་འཛིན་ཟེར་ཡ་དེ་གི་མགོ་སྐོར་བཏང་ནས་ལས་འགུལ་བ་དེ་ཚོ་ལ་སེམས་ཤུགས་སྤར་ནས་དེ་ཙམ་ཞིག་མ་ཟད་ཁོ་རང་འདྲ་བོ་ཡིན་པ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ཚང་མ་དགོངས་པ་ཞུ་དགོས་ཟེར་ཡ་འདྲ་བོ་དང་དགོས་ཡ་མེད་ཟེར་ཡ་འདྲ་བོ་དང་རྩ་མེད་གཏོང་དགོས་ཟེར་མཁན་དེ་ཁོ་རེད་ད། དེ་མ་ཟད་སྤྱི་འཐུས་ཚང་མ་དགོངས་པ་ཞུས་ནས་གི་དེ་འདྲ་ཧམ་པ་བཤད་གི་འདུག་བ། ཁོ་སྐུ་མདུན་ལ་ཁ་ཐུག་ཡོད་ནས་གི་དེ་འདྲ་གི་ཟེར་ཏེ། མགོ་སྐོར་བཏང་ནས་གི་སྐུ་མདུན་དང་ཁོ་རང་གཉིས་ཀྱི་འབྲེལ་བ་དེ་དཔེ་ཡག་པོ་ཡོད་མདོག་མདོག་ཞིག་ནས་གི་ཆབ་སྲིད་ནག་པོ་འཁྲབ་གི་འདུག་བ། མི་མང་མགོ་སྐོར་གཏོང་གི་འདུག་འདི་ཚོ་དེ་འདྲ་ཞིག་ནས་གི་སྤྱི་ཚོགས་དཀྲུགས་ནས་འགྲོ་གི་ཡོད་རེད། འཇམ་དབྱངས་བསྟན་འཛིན་ཟེར་དེ་སྤྱིར་བཏང་གི་མང་གཙོ་གི་གཞི་རྩའི་བསམ་བློ་ཡོད་མཁན་གསར་བ་ཡིན་ནི་མ་རེད། མང་གཙོ་གི་འགྲོ་སྟངས་སུ་ག་བ་ཞིག་རེད། དེ་ཚོ་ཁ་ལག་བརྒྱུད་པ་ཡིན་ན་དེ་ནས་མང་གཙོ་སྒེར་བདག་ཅན་ཆགས་ཀྱི་ཡོད་རེད། གཅིག་སྡུད་རིང་ལུགས་པ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་དེ་ཚོས་གཟབ་གཟབ་བྱས། སོ་སོའི་པཱ་ལགས་མ་ལགས་དེ་ཚོ་ལ་བདག་པོ་ཡག་པོ་བརྒྱབ། མི་དེ་ཚོའི་མགོ་སྐོར་འོག་ཏུ་མ་ཚུད་པ་བྱེད་རྒྱུ་གི་རེ་བ་ཆེན་པོ་ཡོད།